ད་དེ་ཁ་སང་དེ་ངེས་ལེགས་སྒྲུབ་ཡག་གི་ཆོས་དེ་འགོ་ཚུགས་ཚར་ཅིག་ད་འགོ་ཅིག་རྩ་བ་གཅིག་ཞུས་ཡོད་པ། དེ་རྩ་བ་དེ་ཁ་སང་དེ་མང་ཅིག་ད་ལྟ་དེ་རྩ་བ་དེ་ནས་འཕྲོས་པའི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས། ཅིག་གིས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས། དེ་ནས་གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པའི་རྗེས་སུ། དེ་ནས་ཅིག་གིས་ཁོ་རང་གི་ལྟ་བ་སྟོང་ཉིད་ཟེར་ཅིག་རྙེད་སོང་། དེ་རྙེད་ནས་གདུལ་བྱ་རྣམས་བསྟན་ས་མི་འདུག་བྱས་ནས། དེ་ནས་ཞག་49་ལ་གསུང་ཆོས་མ་གསུངས་པ་བྱས་བཞུགས་པ་རེད། བཞུགས་ནས་དེ་ནས་ཚིགས་བཅད་གསུངས་བཞག་པའི་མདོ་དེ་འདི་རེད་པ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར། བདུད་རྩི་ལྟ་བུ་ཆོས་ཀྱི་བདག་གཅིག་བརྙེས། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་འདབས་སུ་གནས་པར་བྱ། གསུངས་བྱས་ནས། སྟོང་ཉིད་ཁྱད་ཆོས་ལྔ་ལྡན་གསུངས་འདུག་སྟོང་ཉིད་ཁྱད་ཆོས་ལྔ་ལྡན་དེ་ཁྱད་ཆོས་ལྔ་དེ་ག་རེ་ཞུ་དགོས་རེད་ཟེར་ན། ཁྱད་ཆོས་ལྔ་དང་པོ་དེ་ཟབ་པ་ཟེར་གྱི་འདུག་ཟབ་པ་ལབ་དུས་ག་ལ། སོ་སོ་སྐྱེ་བོ་གིས་ཇི་ལྟ་བ་བཞིན་དུ་རྟོགས་མི་ནུས་པ་བྱས་ནས་ཟབ་པ་བྱས། དེ་ནས་ཞི་བ་ལབ་ཡ་སྦྱོར་བ། ཞི་བ་ལབ་ཡ་དེ། དེ་འདྲ་བའི་བདག་མེད་པའི་གནས་ལུགས་དེ། སྟོང་ཉིད་མངོན་སུམ་བདག་མེད་པའི་གནས་ལུགས་དེ་རྟོགས་པ་ཡིན་ན་སྡུག་བསྔལ་ཞི་གི་རེད་ཟེར། ད་འདི་སྟོབས་ཀྱིས་ཆགས་སྡང་ཞི་ནས། དེ་ནས་དེ་གི་འབྲས་བུ་སྡུག་བསྔལ་ཞི་གི་རེད་ཟེར་ནས་ཞི་བ་བྱས། ཟབ་ཞི། སྤྲོས་བྲལ་ཟེར་དུས་ག་ལ་བདེན་པར་གྲུབ་ཡོད་མ་རེད་ཟེར། ད་ནི་སྟོང་ཉིད་ཁོ་རང་ཡང་བདེན་པར་གྲུབ་ཡོད་མ་རེད། ཟབ་པ་ཞི་བ་སྤྲོས་པ་དང་བྲལ་བ། འོད་གསལ་བ་ལབ་དུས་ག་ལ། གདོད་མ་ཉིད་ནས་ད་འདི་འདྲ་བའི་སྟོང་པ་ཉིད་འདི་ལ་སྐྱོན་གྱིས་གོས་ཡོད་མ་རེད་ཟེར་གྱི། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་པ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་གྱི་འདུག་སེམས་ཀྱི་རང་བཞིན་ཟེར་དུས་སེམས་བདེན་པར་གྲུབ་པའི་སྟོང་པ་ཁོ་རང་། དེ་འོད་གསལ་བ་རེད་ལབ་དུས་ག་ལ། གདོད་ནས་སྐྱོན་གྱིས་གོས་མེད་པ། ད་སྐྱོན་གྱིས་གོས་མ་མྱོང་བའི་ད་ཆོས་ཤིག་བཞག་གི་ཡོད་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་མྱང་འདས་ཟེར་གྱི་འདུག་མྱང་འདས་ལ་སྒྲ་སྦྱོར་བའི་སྒོ་ནས་བཤད་ཡིན་དུས་ག་ལ་རང་བཞིན་མྱང་འདས་མིང་བཏགས་འདུག་ད་རང་བཞིན་མྱང་འདས་དེ་གནས་ལུགས་ཁོ་རང་རེད། སྟོང་ཉིད་ཁོ་རང་། ད་སྟོང་ཉིད་ཁོ་རང་ལ་མྱང་འདས་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། གདོད་མ་ཉིད་ནས་སྐྱོན་གྱིས་གོས་མ་མྱོང་བའི་ཆ་ནས་མྱང་འདས་ཟེར། སྤྱིར་བཏང་མྱང་འདས་ལབ་དུས་ག་ལ་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཞིག་བཞག་ཡོད་ར། བྲལ་བའི་འགོག་བདེན་ཞིག་བཞག་ཡོད་ར། དེ་ནས་སྟོང་ཉིད་ལ་མྱང་འདས་ཟེར་མིང་བཏགས་དགོས་རྒྱུ་མཚན་ག་རེ་ཟེར་ན། སྟོང་ཉིད་དེ་གདོད་མ་ཉིད་ནས་སྐྱོན་གྱིས་གོས་ཡོད་མ་རེད། དེ་བྱས་ནས་མྱང་འདས་ཟེར་མིང་བཏགས་རེད། རེད་བ། ཟབ་པ་ཞི་བ་སྤྲོས་པ་དང་བྲལ་བ་འོད་གསལ་བ། ད་འོད་གསལ་བ་ཟེར་དུས་ཀ་ཁྱད་ཆོས་བཞི་པ་དེ་བྱས། ཁྱད་ཆོས་ལྔ་པ་དེ་འདུས་མ་བྱས། རྒྱུ་རྐྱེན་གྱིས་སྐྱེས་ཡོད་མ་རེད། རྒྱུ་རྐྱེན་གྱིས་གྲུབ་ཡོད་མ་རེད། རྟག་པའི་རང་བཞིན་ཅིག་རེད་ཟེར་དུས་ཀ་ལ་ད་སྟོང་ཉིད་ཁྱད་ཆོས་ལྔ་ལྡན་གསུངས་འདུག་ད་དེའི་སྐབས་ལ་གཙོ་བོ་དེ་གོ་དོན་ངོ་མ་བྱས་པས་ན་ད་འགོག་བདེན་ཁོ་རང་བཞག་དགོས་རེད་གསུངས་འདུག་འགོག་བདེན་ཁྱད་ཆོས་ལྔ་ལྡན། ད་སྤྱིར་བཏང་འགོག་བདེན་ཟེར་དུས་སྟོང་ཉིད་བཞག་གི་ཡོད་རེད། དྲི་མ་སྤངས་པའི་གི་དེ་བཞིན་ཉིད་ཞིག་ལ་འགོག་བདེན་ཟེར་གི་ཡོད་རེད། རེད་བ། ད་དེ་བཅོམ་ལྡན་འདས་ཀྱིས་ད་ཅིག་གིས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པའི་རྗེས་སུ་དེ་ནས་ཝཱ་ར་ཎ་སི་ལ་ཆོས་འཁོར་མ་བསྐོར་བའི་སྔོན་ལ་ཡང་ད་ཞག་49་བཞུགས་རེད་བ། འོ་ད་དེ་འདྲ་ཅིག་སྐབས་ལ་ངེད་ཀྱིས་དེ་འདྲ་ཅིག་རྙེད་སོང་བསྟན་ས་མི་འདུག་ཟེར་ནས་ད་ཞག་49་བཞུགས་པའི་ཅིག་དེ་འདྲ་གསུང་རྒྱུ་བྱས་པ། འོ་དེ་དེ་འདྲ་རེད་ཤག་ད་དེ་ནས་ད་དབུ་མ་རིན་ཆེན་ཕྲེང་བ་གི་རྩ་བ་དེ་ནས་འཕྲོས་པའི་ད་རྩ་བ་དེ་ནས་འཕྲོས་པའི་ད་ངེས་ལེགས་སྒྲུབ་པའི་ཆོས་གསུམ་ཡིན་དུས་ག་ལ། ངེས་པ་ལེགས་པའི་ཆོས་དག་ཀྱང་། ཕྲ་ཞིང་ཟབ་པར་སྣང་བ་དང་ཟེར་གྱི་འདུག་ད་ངེས་པ་ལེགས་པ་ཟེར་དུས་ཐར་པ་ཟེར་གྱི་ཡོད་རེད། དེ་སྒྲུབ་པའི་གི་ཆོས་དེ་ལ་བདག་མེད་རྟོགས་པའི་ཤེས་རབ་ཟེར་གྱི་ཡོད་རེད། ད་བདག་མེད་རྟོགས་པའི་ཤེས་རབ་ཀྱི་བདག་མེད་དེ་ལ་ཕྲ་ཞིང་ཟབ་པ་ཟེར་གཉིས་བཞག་འདུག་ཕྲ་ཞིང་ཟེར་དུས་ག་ལ་སོ་སོ་སྐྱེ་བོ་རྣམས་ཀྱིས་རྟོགས་པར་དཀའ་བ། དེ་ནས་ཟབ་པ་ལབ་དུས་ག་ལ་ཕྱི་རོལ་མུ་སྟེགས་པ་ལ་སོགས་པ་གིས་ད་རྟོགས་པར་དཀའ་བའི་ཆ་ནས་གཞན་གྱིས་གཏིང་དཔོག་དཀའ་བའི་ཆ་ནས་ཟབ་པ། དེ་ནས་སྣང་བ་ལབ་དུས་ག་ལ་མཁས་པ་རྣམས་ལ་སྣང་བ་ཟེར་དུས་ག་ལ་ད་འཕགས་པའི་ཡེ་ཤེས། ད་འཕགས་པ་རེད་བ། ད་ཅིག་གི་ག་རེ་ཟེར་བ་རེད། ད་དགེ་འདུན་དཀོན་མཆོག་འཕགས་པ་དེ་ཚོ་ལ་ཡང་ད་སྣང་གི་རེད། བྱས་ཙང་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། སྨྲ་བསམ་བརྗོད་མེད་ལབ་ཀྱི་ཡོད་བ། སྟོང་ཉིད་ཁོ་རང་ལ་སྨྲ་བསམ་བརྗོད་མེད་ལབ་ཀྱི་འདུག་སྨྲ་བསམ་ཟེར་དུས་ག་ལ་སོ་སོ་སྐྱེ་བོ་རྣམས་ཀྱིས་བཤད་ཤེས་ཀྱི་མ་རེད། སོ་སོ་སྐྱེ་བོ་རྣམས་ཀྱིས་ཇི་ལྟ་བ་བཞིན་རྟོགས་མ་ཐུབ་པའི་ཕྱིར་ན་སྨྲ་བསམ་བརྗོད་མེད་ཟེར་དོ། ད་དེའི་གཞུག་གུ་དེ་ལ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ་ཟེར་དོ། བདག་མེད་མངོན་སུམ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་རེད། དེ་འདྲ་བའི་བདག་མེད་མངོན་སུམ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་དེའི་སྤྱོད་ཡུལ་ཡིན་ཙང་འཕགས་པའི་མཉམ་གཞག་པ་དེ་ཚོ་ལ་སྣང་གི་རེད། སྟོང་པ་ཉིད་སྣང་གི་རེད་ཟེར་གྱི། འོ་ད་དེ་འདྲ་རེད་ཤག་དེ་ནས་བྱིས་པ་མཐུ་དང་མི་ལྡན་ལ། སྐྲག་པར་བྱེད་པ་རྒྱལ་བས་གསུངས་ཟེར་ད་དེ་རེད། བྱིས་པ། ད་ཅིག་གི་ཐེག་པ་ཆེན་པོ་མདོ་སྡེ། ཐེག་པ་ཆེན་པོ་གི་མངོན་པའི་སྡེ་སྣོད་ཀྱི་གཞུང་ལ་ཡང་ཐོས་བསམ་སྒོམ་གསུམ་གང་ཡང་བྱེད་མ་མྱོང་མཁན་བྱིས་པ་དེ་ཚོ་ལ་ཡང་དེ་ནས་སྐྲག་པ་སྐྱེ་གི་རེད། སྐྲག་པ་སྐྱེས་པ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད། ད་དེ་རེད་ཤག་ད་སྐྲག་པ་སྐྱེ་སྟངས་དེ་མར་གསུངས་ཡོང་དུས་ག་ལ། སྐྲག་པ་སྐྱེ་སྟངས་ད་བླུན་པོ། ཅིག་གི་རྒྱལ་བའི་གསུང་རབ་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་མ་མྱོང་མཁན་གྱི་བླུན་པོ་གི་སྐྲག་པ་སྐྱེ་སྟངས་ཀྱི་གསུངས་བཞག་དེ། སྐྲག་པ་སྐྱེ་སྟངས་གསུངས་བཞག་པའི་ད་རྩ་བ་དེ་རེད་ཤག་བདག་ཡོད་མ་ཡིན་ཡོད་མི་འགྱུར། བདག་གི་ཡོད་མིན་མི་འགྱུར་ཞེས། བྱིས་པ་དག་ནི་དེ་ལྟར་སྐྲག་མཁས་པ་ལ་ནི་སྐྲག་པ་ཟད། བྱས་ཙང་ད། བདག་ཡོད་མ་རེད། རང་བཞིན་གྱིས་གྲུབ་པས་སྟོང་བ་རེད་ལབ་དུས་ག་ལ་བདག་ཡང་མི་འདུག་བསམ་པའི་ད་ལྟའི་བདག་ཡང་མི་འདུག་མ་འོངས་པའི་བདག་ཡང་མེད་པར་ཆགས་འགྲོ་གི་འདུག་དེ་ནས་བདག་གི་བའི་ད་ལྟ་བའི་ད་ཅིག་གི་ག་རེ་ཟེར་བ་རེད། བདག་གི་བའི་གི་ད་ཕུང་པོ་ཡང་མེད་པར་ཆགས་འགྲོ་གི་འདུག་མ་འོངས་པ་ལ་ཡང་བདག་གི་བའི་ད་ཕུང་པོ་ཡང་མེད་པར་ཆགས་འགྲོ་གི་འདུག་བསམ་བྱས་ནས་སྐྲག་པ་སྐྱེ་གི་ཡོད་རེད། ད་རང་བཞིན་གྱིས་མེད་ལབ་དུས་ག་ལ་ཐོས་པ་དང་མི་ལྡན་པ་རྣམས་ཀྱིས་མེད་ལབ་དུས་ག་ལ་མེད་པ་རང་གོ་ནས། དེ་ནི་བདག་མི་འདུག་ལབ་དུས་ད་ལྟ་བའི་བདག་མེད་པ། མ་འོངས་པའི་འབྱུང་འགྱུར་གྱི་བདག་མེད་པ། ད་ལྟ་བའི་བདག་གི་བའི་ད་ལོངས་སྤྱད་བྱ་གི་ད་ལོངས་སྤྱད་ཟེར་མི་འདུག་བདག་གི་བའི་གི་ཕུང་སོགས་ལ་སོགས་པའི་ཆོས་ཡང་མེད་པ། མ་འོངས་པའི་གི་ཕུང་སོགས་ལ་ཆོས་ཡང་མེད་པ་ཆགས་འགྲོ་གི་འདུག་བསམ་པའི་གི་འཇིགས་པ་སྐྱེ་གི་ཡོད་རེད། མཁས་པ་ལ་ནི་སྐྲག་པ་ཟད་ཟེར་དུས་མཁས་པ་ཟེར་དུས་ག་ལ་ཡོད་པ་མེད་པ་ཟེར་ང་ཚོ་ནམ་རྒྱུན་གསུང་གི་ཡོད་རེད། ཡོད་པ་གཉིས་དང་མེད་པ་གཉིས་རྣམ་གཞག་ཤེས་དུས་ཉིད་མཁས་པ། ཡོད་པ་གཉིས་ག་རེ་རེད་ཟེར་ན་བདེན་པར་གྲུབ་པ་ཡོད་པ། ཐ་སྙད་དུ་ཡོད་པ། མེད་པ་གཉིས་བདེན་པ་མེད་པ་ཐ་སྙད་དུ་མེད་པ། དེ་གཉིས་ཀྱི་རྣམ་གཞག་ཤེས་དུས་ཉིད་མཁས་པ་རྣམས་ཀྱིས་ཡོད་མ་རེད་ལབ་དུས་ག་ལ་བདེན་པ་མེད་པ། རེད་བ། ཡོད་མ་རེད་ཟེར་མ་གཏོགས་མེད་པ་རང་མི་གོ་བ། ཡོད་རེད་ལབ་དུས་ཐ་སྙད་དུ་ཡོད་པ་གོ་བ་མ་གཏོགས་བདེན་པ་ཡོད་པ་མི་གོ་མཁན་གྱི་ད་མཁས་པ་རྣམས་ཀྱིས་ད་གནས་ལུགས་དེ་ཁོ་ན་ཉིད་ཁོང་དུ་ཆུད་ནས། ཆོས་དེ་ཉིད་མཁས་པ་དེ་ཚོ་གིས་དེ་ནི་གནས་ལུགས་དེ་ཁོ་ན་ཉིད་བསྒོམ་པ་ལ་བརྟེན་ནས་སྒྲིབ་པ་ཟད་འགྲོ་བ་དང་སྒྲིབ་པ་སྤོང་ཐུབ་པ་དང་ཐར་པ་ཐོབ་ཡ་ཡོད་པ་ཅིག་མཐོང་ཡོང་དུས་དེ་ནི་སྐྲག་གི་མ་རེད། སྐྲག་པ་ཟད་འགྲོ་གི་རེད། སྐྲག་པ་ཟད་པར་འགྱུར་རོ། དེ་ཡིན་དུས་ད་འདིའི་ཁ་ཐུག་དེ་ལ་དབུ་མ་རིན་ཆེན་ག་རེ་ཟེར་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ། རྩ་ཤེ་རབ་བྱེད་ག་ཚད་རེད། ད་རབ་བྱེད་བརྒྱད་པ་ཡིན་ན་གཅིག་ནང་ལོགས་ལ་དེ་ཡོད་པ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་སྟོང་ཉིད་བསྒོམ་པ་ལ་བརྟེན་ནས་སྤྲོས་པ་བདེན་འཛིན་ཟད་ཀྱི་ཡོད་པ། ཟད་པའི་ཟད་བྱ་ཐར་པ་ཐོབ་ཀྱི་ཡོད་པ་མཁས་པ་རྣམས་ཀྱིས་ཤེས་ཡོང་དུས་མཁས་པ་རྣམས་དང་དུ་སྟོང་ཉིད་ལ་ཡང་། སྟོང་ཉིད་བསྒོམ་པའི་བློ་ལ་ཡང་ད། ཅིག་ག་རེ་ཟེར། སྟོང་ཉིད་ལ་ཡང་། ག་རེ་ཟེར་ད། སྟོང་ཉིད་ཟེར་ཡ་འདི་ལ་ཡང་སྐྲག་པ་སྐྱེ་རྒྱུའི་ཚབ་ལ་དང་དོན་དེ་ཅི་ནས་ཀྱང་ཐོབ་པར་བྱེད། ཅི་ནས་ཀྱང་བསྒོམ་པར་བྱེད་བསམ་པའི་ད་སྤྲོ་བ་སླེབས་ཡ་ཅིག་རེད་བ། དེ་འདྲས་གསུང་གི་ཡོད་ས་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་ད་དེ་འདྲས་བཤད། ད་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྟོང་པ་ཉིད་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ག་རེ་ཆེད་དུ་གསུངས་པ་རེད་ཟེར་ལབ་པས་ན། ད་དེ་འོ་དེ་ལ། སྐྱེ་དགུ་ལ་ནི་མ་ལུས་པ། ངར་འཛིན་པ་ལས་བྱུང་བ་དང་། ངར་འཛིན་ང་ཡི་འཛིན་ལྡན་སྐྱེ་དགུ་ལ། ཕན་པ་གཅིག་ཏུ་གསུང་བས་གསུངས། ད་སྐྱེ་དགུ་ཟེར་དུས་ག་ལ། གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་གི་ད་སེམས་ཅན་ལས་ཉོན་གྱི་གཞན་དབང་དུ་འགྲོ་སྡོད་མཁན་གྱི་སེམས་ཅན་སྐྱེ་དགུ་འདི་ཚོ། སྐྱེ་དགུ་མ་ལུས་པ་ལ། མ་ལུས་པ་འདི་ཚོ་ཐོག་མར་ག་ནས་ཡོང་གི་ཡོད་རེད་ཟེར་ན། ད་རྟེན་འབྲེལ་ཡན་ལག་12ཀྱི་བཤད་ཡོང་དུས་ག་ལ་མ་རིག་པའི་གི་རྒྱུ་བྱས་ནས་དེ་ནས་ལས་བསགས་ནས་གྲུབ་བསྡད་པ་ཤ་སྟག་ཅིག་རེད། དེ་འདྲ་ཡིན་ཙང་ད་སྐྱེ་དགུ་འདི་ཚོ་གི་ག་རེ་ཟེར་བ་རེད། རྒྱུད་ལ་ག་རེ་ཡོད་རེད་ལབ་ན། ངར་འཛིན་པའི་བློ། ང་རང་ངོས་ནས་གྲུབ་པར་འཛིན་པའི་བློ། ང་ཡོད་པ་རང་ངོས་ནས་འཛིན་པའི་བློ་ཡོད་བསྡད་པ་ཅིག་རེད། ཡོད་བསྡད་པ་དེ་ལ་ཡང་རྒྱལ་བ་ཤཱཀྱ་ཐུབ་པ་གིས་ད་ཅིག་གི་དེ་འདྲ་བའི་ངར་འཛིན་དེ་ཡོད་ན་ལས་བསགས། ལས་བསགས་ནས་སྡུག་བསྔལ་མ་གཏོགས་མྱོང་མཁན་ཅིག་མེད་པ་ཟེར་ཡོང་དུས། ད་ངར་འཛིན་འཇིག་ལྟ་དེ་ཞི་ཡག་གི་ཆེད་དུ་མཐའ་གཅིག་ཏུ་ད་བཅོམ་ལྡན་འདས་རང་ཉིད་ཀྱིས་དེ་དག་ལ་བདག་འཛིན་ཞི་ཡག་གི་ཆེད་དུ་བདག་མེད་གསུངས་བཞག་པ་ཅིག་རེད། གསུང་ཡག་དེ་བརྩེ་བས་ཀུན་ནས་བསླངས་ནས་རེད་བ། བརྩེ་བས་ཀུན་ནས་བསླངས་ནས་དེ་ནི་ངར་འཛིན་འཇིག་ལྟ་ཞི་ཡག་གི་ཆེད་དུ་སྐྱེ་དགུ་དེ་ཚོ་ལ་ཡང་ད་ངར་འཛིན་ཞི་ཡག་ཆེད་དུ་ད་བདག་མེད་པའི་དོན་གསུངས་བཞག་པ་ཅིག་རེད་མ་གཏོགས། བཅོམ་ལྡན་འདས་ཀྱིས་གདུལ་བྱ་དེ་ཚོ་ཡང་སྐྲག་པ་སྐྱེ་ཡག་བཟོ་འདྲ་དང་། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ག་རེ་ཟེར་བ། ད་ཐུགས་ཀྱི་ལྟ་བ་དེ་འདྲའི་རྙེད་སོང་ཞིག་ངོམ་སོ་བྱས་པའི་བཟོ་འདྲ་དེ་འདྲ་རེད་ཟེར་ན་མ་རེད། དེ་ཡིན་དུས་ག་ལ་རྗེ་རིན་པོ་ཆེ་གིས་འདི་ཁ་ཐུག་འདི་ལ་རྟེན་འབྲེལ་བསྟོད་པའི་ནང་ཡོད་རེད། བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་བཞག་པ་དེ་ཧང་སང་ཡ་རེད་བྱས་ནས། ད་ཁྱེད་རང་གིས་གདུལ་བྱ་རྣམས་ལ་གསུང་ཡ་དེ་ལ་ལྷག་གི་གསུང་ཡ་ག་རེ་ཡོད་རེད་ཟེར་བསྟོད་པ་ཕུལ་བཞག་རྒྱུ། རྟེན་འབྲེལ་བསྟོད་པ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་བྱེད་དེ། ཞི་ཁྱོད་མིན་མཛད་ཁྱོད་ལ་མེད། ད་འགྲོ་བ་སེམས་ཅན་ལ་ཡང་རྟེན་འབྱུང་གསུང་ཡ་དེ་རྒྱུ་མཚན་ག་རེ་རེད་ལབ་ན། འགྲོ་བ་སེམས་ཅན་དེ་ཚོ་ཐར་པའི་ལམ་གསུང་ཡ་དང་ཐར་པའི་ལམ་ལ་བཀྲི་ཡ་གི་ཆེད་དུ་གསུངས་པ་མ་གཏོགས་ཆོས་དོན་མེད་ཀྱི་གཏམ་སྨྲ་བ་རྩ་ནས་ཡོད་མ་རེད། རེད་བ། ཞི་ཁྱོད་མིན་མཛད་ཁྱོད་ལ་མེད། འོ་ད་འདི་རྩ་བ་ཁ་ཐུག་རྩ་བ་འདི་གི་སྐྱེ་དགུ་སེམས་ཅན་ད་ལས་ཉོན་གྱི་གཞན་དབང་དུ་འགྲོ་སྡོད་མཁན་སེམས་ཅན། བདག་གཅེས་འཛིན་ག་རེ་ཟེར་བ་དེ། ངར་འཛིན་འཇིག་ལྟ་དང་ང་ཡོད་པར་འཛིན་པའི་འཇིག་ལྟ། རྒྱུད་ལྡན་གྱི་སྐྱེ་དགུ་དེ་ཚོ་ངར་འཛིན་འཇིག་ལྟ་དང་ང་ཡོད་པར་འཛིན་པའི་འཇིག་ལྟ་དེ་ནི་གྲོལ་ཡག་གི་ཆེད་དུ་མཐའ་གཅིག་ཏུ་ད་སྟོང་ཉིད་བསྟན། སྟོང་ཉིད་གསུངས་པ་རེད། རེད་བ། དེའི་ཆེད། དེ་ནས་དེ་ཞུ་གོ་དེ་ལ། ཨ་ནི། བདག་དང་བདག་གི་བ་ཟེར་དེ་ཡོད་རེད་པས་ཟེར་ན། ཡོད་པ་ཐ་སྙད་དུ་ཡོད་པ་དོན་དམ་དུ་མེད་པ། ད་གསུངས་བཞག་པའི་རྩ་བ་དེ་དེ་རེད། བདག་ཡོད་བདག་གིར་ཡོད་ཅེས་པ། དེ་ནི་དམ་པའི་དོན་དུ་ལོག་གང་ཞིག་ཡང་དག་ཇི་ལྟ་བ། ཡོངས་སུ་ཤེས་པ་རྙེད་མི་འབྱུང་། སྤྱིར་བཏང་ང་ཡོད་རེད། བདག་གི་བ་ཡོད་རེད། ང་ཡོད་རེད། རང་གི་ཕུང་པོ་ཡོད་རེད། ཐ་སྙད་དུ་ཡོད་རེད། ཡིན་ན་ཡང་ང་དང་ང་ཡོད་པ་གཉིས་དེ་དོན་དམ་དུ་ཡོད་རེད་པས་ཟེར་ན་ཡོད་མ་རེད། དོན་དམ་དུ་བདེན་པར་གྲུབ་པ་ཡོད་རེད་ཟེར་ན་ཡོད་མ་རེད། བདེན་པར་གྲུབ་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན། དེ་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་བློ་འཁྲུལ་པ་རེད། ཁོ་རང་བློ་ལོག་ཤེས་བཞག་ཡོད་རེད། དེ་ཡོད་པ་ཡིན་ན་ད་བདག་དང་བདག་གི་བ་གཉིས་དེ་རང་བཞིན་གྱིས་གྲུབ་པ་ཅིག་ཡོད་པ་ཡིན་ན། དེ་འཛིན་པའི་འཛིན་པ་དེ་བློ་དོན་མཐུན་དང་འཁྲུལ་བ་མེད་པ་ཅིག་བཞག་དགོས་དེ་རེད་མི་འདུག་ང་དང་ང་ཡོད་པ་འཛིན་པའི་འཛིན་པ་དེ་འཇིག་ལྟ་དེ་འཁྲུལ་ཤེས་བཞག་གི་འདུག་བ། འཁྲུལ་པ། ལོག་པའི་ཤེས་པ་ཅིག་བཞག་ལོག་ཤེས་བཞག་གི་ཡོད་རེད་བ། དེ་ལོག་ཤེས་བཞག་གི་ཡོད་པ་ཡིན་ཙང་ད་དེ་འདྲ་བའི་ང་དང་ང་ཡོད་པ་རང་བཞིན་གྱིས་གྲུབ་པ་མེད་པ་དེ་ཐག་ཆོད་པ་རེད། གལ་ཏེ་ང་དང་ང་ཡོད་པ་གཉིས་དེ་རང་བཞིན་གྱིས་གྲུབ་པ་ཡོད་པ་དབང་དུ་བཏང་ན། ད་ཡོད་ན་ནི་ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་དགོས་ཀྱི་ཡོད་རེད། འཕགས་པའི་མཉམ་གཞག་ཡེ་ཤེས་ད་ལྟ་སྟོང་ཉིད་མངོན་སུམ་དུ་རྟོགས་པ་འཕགས་པའི་མཉམ་གཞག་བློ་ཅིག་ཡོད་རེད། དེ་འདྲ་བའི་ང་དང་ང་ཡོད་པ་གཉིས་དེ་རང་བཞིན་གྱིས་གྲུབ་པ་ཅིག་ཡོད་པ་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་དགོས་པ་དེ་གཟིགས་ཀྱི་མི་འདུག་བ། མེད་པ་ཡིན་དུས་ད་གནས་ལུགས་ཡང་དག་པ་ཇི་ལྟ་བ་བཞིན་དུ་གཟིགས་པས་ད་གནས་ལུགས་ཀྱི་ད་དངོས་གཞི་ག་རེ་ཟེར་ད་གང་ཟག་དང་བདག་གི་བ་ཕུང་པོ་སྟེང་གི་ད་གནས་ལུགས་ཡང་དག་པ་ཅིག་ཡོངས་སུ་ཤེས་ཐུབ་མཁན་གྱི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་པའི་གཟིགས་ངོ་ལ་ཡང་ད་ག་རེ་སྣང་གི་རེད་ལབ་ན། སྟོང་ཉིད་ཁོ་ན་མ་གཏོགས་ང་དང་ང་ཡོད་པ་གཉིས་སྣང་གི་མ་རེད། ང་དང་ང་ཡོད་པ། ད་དེ་ཡིན་དུས་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་དེ་སྟོང་ཉིད་ལ་གཉིས་སྣང་ནུབ་པའི་བློ་བཞག་གི་ཡོད་རེད། གཉིས་སྣང་ནུབ་ཟེར་དུས་ག་ལ་སྟོང་ཉིད་ཁོ་ན་མ་གཏོགས་དེ་འདྲ་བའི་གི་བདེན་པར་གྲུབ་པ་སྣང་གི་མ་རེད། ཡུལ་དང་ཡུལ་ཅན་ཡང་སྣང་གི་མ་རེད། དེ་ཡིན་དུས་ག་ལ་ད་དེ་འདྲ་བའི་གི་དངོས་པོ་གནས་ལུགས་ཇི་ལྟ་བ་བཞིན་དུ་གཟིགས་མཁན་གྱི་འཕགས་པའི་མཉམ་གཞག་ཡེ་ཤེས་འདི་ཉིད་ཀྱིས་གཟིགས་པའི་ངོ་ལ་ང་དང་ང་ཡོད་པ་གཉིས་འབྱུང་གི་མ་རེད། འདི་སྣང་གི་མ་རེད་ཟེར་ད་དེ་རེད། ཐ་སྙད་དུ་ཡོད་པ་ཅིག་ལ། ད་བདག་དང་བདག་གི་བ་གཉིས་དེ་ཐ་སྙད་དུ་ཡོད་པ་ཅིག་ལ་དོན་དམ་དུ་མེད་པར་གསུངས་བཞག་པའི་གཞུང་འདི་རེད། དེ་ནས་དེའི་གཞུག་གུ་དེ་ལ། ཕུང་པོ་རང་བཞིན་གྱིས་ཡོད་མ་རེད། རེད་བ། ཕུང་པོ་རང་བཞིན་གྱིས་མེད་པར་ཕུང་པོ་རང་བཞིན་གྱིས་མེད་པར་གྲུབ་པའི་ཕུང་པོ་རང་བཞིན་གྱིས་མེད་པ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཕུང་པོ་དེ་ཡོང་ཡག་གི་རྒྱུ་དེ་ངར་འཛིན་འཇིག་ལྟ་དང་ང་ཡོད་པ་འཛིན་པའི་འཇིག་ལྟ་དེ་ཆགས་བསྡད་ཡོད་རེད། དུས་ཚོད་བློ་ཕྱིན་ཅི་ལོག་རེད། བདེན་པར་གྲུབ་ཡོད་མ་རེད་བྱས་ནས་གསུངས་བཞག་པའི་གཞུང་དེ་འདི་རེད་ཤག་ངར་འཛིན་ལས་བྱུང་ཕུང་པོ་རྣམས། ངར་འཛིན་དེ་ནི་དོན་དུ་བརྫུན། གང་གི་ས་བོན་བརྫུན་པ་དེ། སྐྱེ་བ་བདེན་པ་ག་ལ་ཞིག་ད་དེ་དཔེ་དང་བཅས་ནས་གསུངས་བཞག་པ་དེ། ངར་འཛིན་ཟེར་དུས་ག་ལ་ང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་བྱས། ད་ང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་དབང་གིས་དེ་ནས་དངོས་པོ་གནས་ལུགས་ལ་རྨོངས། རྨོངས་པའི་དབང་གིས་ལས་བསགས། ལས་བསགས་པའི་དབང་གིས་ཕུང་པོ་གྲུབ་ཀྱི་ཡོད་རེད་བ། ད་དེ་ཡིན་དུས་ཕུང་པོ་དེ་ངར་འཛིན་འཇིག་ལྟ་གི་ད་འབྲས་བུ་འདྲ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ངར་འཛིན་འཇིག་ལྟ་ལས་བྱུང་བའི་ཕུང་པོ་རྣམས་ཆོས་ཅན་ཟེར་གྱི། བདེན་པར་མ་གྲུབ་སྟེ། ངར་འཛིན་འཇིག་ལྟ་ཁོ་རང་བདེན་པར་མ་གྲུབ་པའི་ཕྱིར་ཟེར་གྱི། ད་བདེན་པར་མ་གྲུབ་པའི་ངར་འཛིན་འཇིག་ལྟ་ཁོ་རང་བདེན་པར་མ་གྲུབ་ན་དེ་གིས་བསྐྱེད་པའི་འབྲས་བུ་དེ་བདེན་པར་མ་གྲུབ་ཁྱབ་པར་ཐལ། རྒྱུ་ས་བོན་བདེན་པར་མ་གྲུབ་ན་དེ་ཡིས་བསྐྱེད་པའི་འབྲས་བུ་བདེན་པར་མ་གྲུབ་པས་ཁྱབ་ཡོད་རེད། ཁྱབ་དགོས་ཀྱི་རེད། རྒྱུ་བདེན་པར་མ་གྲུབ་ན་དེས་བསྐྱེད་པའི་གི་འབྲས་བུ་བདེན་པར་གྲུབ་པ་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། ད་དེ་གི་རྩ་བ་དེ་རེད། མཁྱེན་སོང་། དེའི་ཁ་ཐུག་དེ་ལ་ང་ཚོ་རྣམ་ཐར་སྒོ་གསུམ་ཟེར་གྱི་འདུག་བ། རྣམ་ཐར་སྒོ་གསུམ་གྱི་རྣམ་གཞག་བཞག་པས་ན། ངོ་བོ་བདེན་པར་གྲུབ་པས་སྟོང་བ་ཟེར་གྱི། དཔེར་ན་ཕུང་པོ་འདྲ་བ་བཞག་ཡིན་ན་ཕུང་པོ་བདེན་པར་གྲུབ་པས་སྟོང་བ་ཟེར་གྱི། ཕུང་པོ་གི་རྒྱུ་བདེན་པར་གྲུབ་པས་མཚན་མ་ཞི་བ་ཟེར། ཕུང་པོ་གི་རྒྱུ་དེ་གིས་བསྐྱེད་པའི་ཕུང་པོ་དེ་བདེན་པར་གྲུབ་པས་སྐྱེ་བ་མེད་པ་ཟེར་གྱི། དེ་འདྲ་བྱས་པས་ན་རྣམ་ཐར་སྒོ་གསུམ། དེ་འདྲ་བྱས་ནས་གསུངས་པས་ན་ད་ཕལ་ཆེར་འགྲིག་གི་ས་རེད། དཔེར་ན་ད་དཔེ་བྱས་ཡོང་དུས་ག་ལ་ང་ཚོ་ས་བོན་འདྲ་པོ་བཞག་པས་ན་མྱུ་གུ་གི་ས་བོན་དེ་བདེན་པར་མ་གྲུབ་པས་ན་མྱུ་གུ་གི་ས་བོན་དེ་ནས་སྐྱེས་པའི་མྱུ་གུ་དེ་ཡང་བདེན་པར་མ་གྲུབ་དགོས་ཀྱི་འདུག་ཨ། བྱས་ཙང་དཔེ་དེ་ནང་བཞིན་བྱས་ནས་ངར་འཛིན་འཇིག་ལྟས་བསྐྱེད་པའི་ཕུང་པོ་དེ་བདེན་པར་གྲུབ་ཡོད་མ་རེད། མ་གྲུབ་སྟེ་ངར་འཛིན་འཇིག་ལྟ་མ་གྲུབ། ངར་འཛིན་འཇིག་ལྟ་ཁོ་རང་བདེན་པར་གྲུབ་ཡོད་མ་རེད། ཁོ་རང་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་སྐྱེ་གི་ཡོད་རེད། ད་དེ་སྐྱེ་སྟངས་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་ད་ག་ད་དེ་རོ། ག་རེ་རེད་དེ། ག་ས་རྩ་བ་ཤེས་རབ་ཀྱི་ཚིག་དེ་རོ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་ཟེར་དུས། སྤྲོས་ཟེར་དུས་ག་ལ། ལས་ཟེར་དུས་ག་ལ་ད། ལས་དཀར་ནག་གཉིས་བྱས། ཉོན་མོངས་ཟེར་དུས། ཉོན་མོངས་ག་རེ་རེད། ཉོན་མོངས་དེ། ཆགས་སྡང་གཉིས་བྱས། ཆགས་སྡང་གཉིས་དེ་ག་ནས་སྐྱེ་གི་ཡོད་རེད། རྣམ་རྟོག་ལས་སྐྱེ། རྣམ་རྟོག་དེ་ག་ནས་སྐྱེ་གི་ཡོད་རེད། སྤྲོས་པ་བདེན་པར་འཛིན་པའི་བདེན་འཛིན། སྤྲོས་པ་བདེན་པར་འཛིན་པའི་བདེན་འཛིན་ཁོ་རང་ག་ནས་སྐྱེ་གི་ཡོད་རེད་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འོ་ད་རིམ་པ་འདྲ་བོ་འདི་འདྲ་འགྲོ་གི་འདུག་འདི་འདྲ་སྐྱེ་གི་ཡོད་རེད། བྱས་ཙང་ད་རྒྱུ་བདེན་པར་གྲུབ་མ་གྲུབ་ན་འབྲས་བུ་བདེན་པར་གྲུབ་པ་ཡོང་ཤེས་ཀྱི་མ་རེད་ཟེར་གྱི། དེ་བྱས། ད་དེའི་མཇུག་གུ་ལ་ད་རྒྱུ་བདེན་པར་འཛིན་པའི་བདེན་འཛིན་དེ་ལས་སྐྱེས་པའི་གི་ཕུང་པོ་དེ་བདེན་པར་མ་གྲུབ་པ་ལྟ་ཐུབ་པ་ཡིན་ན་ཁྱབ་ད་ཅིག་གི་དགེ་མཚན་ག་རེ་ཡོང་གི་ཡོད་ལབ་ན་ད་དེའི་འོག་ལ་གསུངས་བཞག་པ། ཕུང་པོ་འདི་དག་མི་བདེན་པ། མཐོང་ནས་ངར་འཛིན་སྤོང་བར་འགྱུར། ངར་འཛིན་པ་དག་སྤངས་ནས་ནི། ཕྱིས་ནས་ཕུང་པོ་འབྱུང་མི་འགྱུར། བྱས་ཙང་ད་འབྲས་བུ་དེ་ཕུང་པོ་དེ་བདེན་པར་གྲུབ་ཡོད་མ་རེད་བསམ་པའི་གི་ད་བདེན་པར་མ་གྲུབ་པའི་གི་གནས་ལུགས་ཡང་དག་པ་ཞིག་མཐོང་པ་ཡིན་ན། དེ་ནས་དེ་ལ་བརྟེན་ནས་བཏགས་པའི་ངར་འཛིན་ང་ ང་ཅིག་ཡོད་རེད་བ། ང་རང་ངོས་ནས་གྲུབ་པར་འཛིན་པའི་བློ་དེ་སྤོང་ཐུབ་ཀྱི་རེད། སྤོང་ཐུབ་ཀྱི་རེད། ཕུང་པོ་གདགས་གཞི་ཕུང་པོ་ཁོ་རང་རང་ངོས་ནས་མེད་པ་ཅིག་ཤེས། རང་ངོས་མེད་པ་གནས་ལུགས་ཡང་དག་པ་ཞིག་མཐོང་པ་ཡིན་ན། དེ་ནས་དེ་ལ་བརྟེན་ནས་བཏགས་པའི་ང་ཁོ་རང་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་འཛིན་པ་ཕྱིན་ཅི་ལོག་ཡིན་པ་ཤེས་ནས་དེ་སྤོང་ཐུབ་ཀྱི་རེད། དེ་ནས་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ཕར་སྤང་ཐུབ་པ་ཡིན་ན། ད་དེའི་དབང་གིས་ད་མི་ཤེས་པའི་ད་ངར་འཛིན་འཇིག་ལྟ་དེའི་དབང་གིས་དེ་ནས་གནས་ལུགས་ལ་རྨོངས་ཤེས་མ་རེད། རེད་བ། སྤངས་པ་ཡིན་ན། ད་ངར་འཛིན་འཇིག་ལྟ་དེ་སྤངས་པ་ཡིན་ན། དེ་ནི་ངར་འཛིན་འཇིག་ལྟ་མེད་པ་ཡིན་དུས་གནས་ལུགས་ལ་རྨོངས་པའི་མ་རིག་པ་ཟེར་དེ་ཡོང་ཤེས་མ་རེད། དེ་མེད་པ་ཡིན་ན་དེའི་དབང་གིས་ལས་བསགས་ཤེས་མ་རེད། དེའི་དབང་གིས་ལས་མ་བསགས་པ་ཡིན་ན་དེ་ནས་ད་ང་ཚོ་རྟེན་འབྲེལ་ཡན་ལག་12་འགྲོ་སྟངས་བྱེད་རོགས་དེ་ཚོ་གང་འགག་འགྲོ་གི་ཡོད་རེད། དེ་ཚོ་གང་མེད་པ་ཆགས་འགྲོ་གི་རེད། ཕྱིས་ནས་ཕུང་པོ་འབྱུང་མི་འགྱུར། ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་ར། རྟེན་འབྲེལ་ཡན་ལག་12་བཞག་ཡོང་དུས་ག་ལ་ཀུན་ནས་ཉོན་མོངས་ཆོས་ཀྱི་རྣམ་གྲངས་བཤད་ཡོང་དུས་ག་ལ་རྒྱུ་མ་རིག་པས་བྱས། དེ་ནས་ལས་བསགས། དེ་ནས་མ་གི་རྒ་ཤི་བར་དུ་སྒྲུབ་སྟངས་ཅིག་བཤད་ཀྱི་ཡོད་ར། ད་རྣམ་བྱང་ཕྱོགས་བཞག་ཡོང་དུས་རྒྱུ་མ་རིག་པ་ཟེར་ཡ་དེ་གི་བློ་འཁྲུལ་ཤེས་ཡིན་པ་ཤེས། དེ་གི་ལྡོག་ཕྱོགས། ད་ལྡོག་ཕྱོགས་ཟེར་བ་རེད། དེ་གི་འགལ་ཟླ་བདག་མེད་མངོན་སུམ་རྟོགས་པའི་བློ་སྐྱེས་པ་ཡིན་ན། དེ་སྐྱེས། བདག་མེད་མངོན་སུམ་རྟོགས་པའི་བློ་སྐྱེས་པ་ཡིན་ན་དེ་ནས་ལས་འགག་འགྲོ་གི་ཡོད་རེད། ནས་ལས་འགག་དེ་ནས་རྣམ་ཤེས་དང་དེ་ཚོ་གང་ག་འགག་འགྲོ་གི་ར། དེ་ནས་རྣམ་བྱང་འོང་དེ་འདྲས་ཕྱིས་ནས་ཕུང་པོ་འབྱུང་མི་འགྱུར་གསུངས་ཡོད། ད་རྟེན་འབྲེལ་གྱི་ལུགས་ལྡོག་གི་ཆ་ནས་བཤད་ཀྱི་ཡོད་ས་རེད། རྣམ་བྱང་ད་ཅིག་གི་རྣམ་བྱང་གི་ད་ག་རེ་ཟེར་བ་རེད། ལུགས་ལྡོག་ཨོ་ལུགས་ལྡོག་གི་ཆ་ནས་ལུགས་འབྱུང་ལུགས་ལྡོག་ཡོད་ར། ཨོ་དེ་འདྲས་ཆ་ནས་གསུང་ཡ་ཅིག་དེ། ད་དཔེ་དང་བཅས་ནས་གསུང་ཡ་དེ། ད་ང་ཚོ་བདག་ཟེར་ཡ་དེ་རང་བཞིན་གྱིས་གྲུབ་ཡོད་མ་རེད། མེད་པའི་རྒྱུ་མཚན་དཔེ་ག་རེ་རེད་ཟེར་ན། ཇི་ལྟར་མེ་ལོང་ལ་བརྟེན་ནས་རང་བཞིན་གཟུང་ན་སྣང་མོད་ཀྱི། དེ་ལྟར་ན་ནི་ཡང་དག་ཏུ་ཅུང་ཟད་ཀྱང་ནི་ཡོད་མིན། ཅུང་ཟད་ཀྱང་ནི་ཡོད་མིན་པ། བྱས་ཙང་ང་ཚོ་མེ་ལོང་ནང་གི་གཟུགས་བརྙན་ཟེར་ཡ་དེ་གཞི་མེ་ལོང་ལ་བརྟེན་ནས་གཟུགས་བརྙན་ཤར་བ་མ་གཏོགས་མེ་ལོང་ལ་མ་བརྟེན་པར་གཟུགས་བརྙན་ཤར་ཡོད་མ་རེད། གཞི་མེ་ལོང་གཞི་བཞག་པའི་ཐོག་ནས་དེ་ནས་དེའི་ནང་ལོགས་ལ་བྱད་བཞིན་གྱི་གཟུགས་བརྙན་འདྲ་བོ་ག་རེ་གཟུགས་བརྙན་ཤར་དགོས་ཡོད་ན་ཡང་གཟུགས་དེ་ཕ་གི་གཟུགས་བརྙན་དེ་ཕ་གི་མེ་ལོང་ནང་ཤར་བསྡད་ཀྱི་ཡོད་རེད། མེ་ལོང་མེད་ན་གཟུགས་བརྙན་ཤར་སྟངས་མི་འདུག་བ། དེ་ནང་བཞིན་བྱས་ནས་མེ་ལོང་ནང་ནས་གཟུགས་དེ་མེ་ལོང་ནང་གི་གཟུགས་བརྙན་ཤར་བ་དེ་གཞི་གཅིག་གི་ག་ས་མེ་ལོང་ལ་ལྟོས་ནས་གྲུབ་པ་ཅིག་རེད་མ་གཏོགས་མེ་ལོང་ལ་མ་ལྟོས་པ་ཁོ་གཟུགས་བརྙན་དེ་ཡུལ་གྱི་ངོས་ནས་གྲུབ་པ་ཅིག་མི་འདུག་བ། ཡིན་ན་ཡང་ང་རང་ཚོ་ལ་སྣང་ཡག་དེ་ག་རེ་ཡོད་རེད་ཟེར་ན། གཅིག་གིས་ལྟོས་མེད་རང་དབང་དུ་གྲུབ་པ་བཟོ་འདྲ་ཅིག་གཟུགས་འདྲ་བོ་ཤར་བཞག་ཡོད་ན། སོ་སོ་ང་ཚོ་གི་རྒྱུད་ཀྱིས་བསྡུས་པའི་གཟུགས་འདྲ་བོ་ཤར་བ་ཡིན་ན། དེ་གཅིག་གིས་ཉེ་བར་ལེན་པའི་ཕུང་པོ་དེ་རྒྱུ་རྐྱེན་གང་ལ་ལྟོས་མེད་ཀྱི་ཡུལ་གྱི་ངོས་ནས་གྲུབ་པ་འདྲ་བོ་ཅིག་སྣང་གི་འདུག་བྱས། ཡིན་ན་ཡང་རྒྱུད་ཀྱི་ལྟོས་མེད་ཀྱི་ཡུལ་གྱི་ངོས་ནས་གྲུབ་པ་རྩ་ནས་ཡོད་མ་རེད་ཟེར་དུས་ད་ལྟ་འདི་རེད། དེ་དག་ཡང་དེ་ནི་ཡང་དག་དུས་ཉིད་ན་ཅུང་ཟད་ཀྱང་ནི་ཡོད་མིན་པ། ང་ཚོ་སོ་སོ་སྐྱེ་བོ་སྣང་ཚུལ་ལ་ག་རེ་སྣང་གི་ཡོད་རེད། ལྟོས་མེད་རང་དབང་དུ་གྲུབ་པ་འདྲ་བོ་སྣང་གི་ཡོད་རེད། སྣང་བ་ནང་བཞིན་ལྟོས་མེད་རང་དབང་དུ་གྲུབ་པ་ཡོད་རེད་ཟེར་ཡོད་མ་རེད། ད་དེ་དཔེ་བྱས་ནས། ད་དེ་དཔེ་དེ་མེ་ལོང་ནང་གི་མེ་ལོང་ཡོད་ཙང་གཟུགས་བརྙན་ཤར་བ་རེད་ཟེར་ལབ་རོ། དེ་ནང་བཞིན་བྱས་ནས་དེ་བཞིན་ཕུང་པོ་རྣམས་དང་ནི་ངར་འཛིན་པ་ནི་དམིགས་པར་འགྱུར། རང་བཞིན་གྱིས་ནི་ག་རེ་ཟེར། ངར་འཛིན་པ་ནི་དམིགས་པར་འགྱུར། རང་གི་བཞིན་ནི་གཟུགས་བརྙན་བཞིན། ཡང་དག་དུས་ནི་དེ་འགའ་མེད། ད་དེ་ག་རེ་གསུངས་འདུག་ཟེར་ན། ང་ཚོ་ང་ཟེར་ཡ་དེ་བློ་ཤར་བ་ལ་ཕུང་པོ་བློ་ཡུལ་དུ་མ་ཤར་བར་ང་བློ་ཡུལ་དུ་ཤར་ཡོད་མ་རེད། དང་པོ་ཕུང་པོ་དེ་བློ་ལ་ཤར་ནས་དེ་ནས་ང་ཟེར་ཡ་ཞིག་བློ་ཡུལ་ཤར་ཡ་འདུག་བ། ཡིན་ན་ཡང་ད་བདག་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ལབ་ན། ཕུང་པོ་ལ་ལྟོས་ནས་ཕུང་པོ་བློ་ཡུལ་ཕུང་པོ་ལ་ལྟོས་ནས་བཞག་ཙམ་གྱིས་མ་གཏོགས་ཕུང་པོ་ལ་ལྟོས་མེད་ཀྱི་ཡུལ་གྱི་ངོས་ནས་གྲུབ་པ་ཡོད་རེད་ཡོད་མ་རེད། དཔེར་ན་ག་རེ་ཟེར་ན་གཟུགས་བརྙན། བྱད་བཞིན་གྱི་གཟུགས་བརྙན་མེ་ལོང་ནང་ལ་བྱད་བཞིན་གཟུགས་བརྙན་དེ་མེ་ལོང་ལ་ལྟོས་ནས་མེ་ལོང་ནང་ལོགས་ལ་བྱད་བཞིན་གཟུགས་བརྙན་ཤར་བ་མ་གཏོགས་མེ་ལོང་ལ་ལྟོས་མེད་ཀྱི་ཡུལ་གྱི་ལྟོས་མེད་ཀྱི་གཟུགས་བརྙན་དེ། བྱད་བཞིན་དེ་གཟུགས་བརྙན་ཤར་བ་ཡོད་མ་རེད། ཤར་བ་ཡོད་མ་རེད། ཤར་བ་ཡོད་མ་རེད་བ། དེ་ཡིན་དུས་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ད་ཅིག་གི་བྱད་བཞིན་དང་མེ་ལོང་དང་གང་ག་ལྟོས་ནས་གྲུབ་པ་ཅིག་རེད་མ་གཏོགས་མེ་ལོང་ནང་གི་བྱད་བཞིན་ཟེར་ཡ་དེ་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་ཅིག་མི་འདུག་བ། དེ་ནང་བཞིན་བྱས་ནས་གང་ཟག་དང་ཕུང་པོ་དང་དེ་ཚོ་གང་ག་ལོ་རང་བཞིན་གྱིས་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད། འདུག་བ། རང་གི་བཞིན་གྱི་གཟུགས་བརྙན་བཞིན། དེ་དག་དུས་ནི་ག་རེ་ཟེར། དེ་དག་ཉིད་དུ་དེ་འགའ་མེད། རེད་བ། ཨོ་ད་དེ་བྱས། དེ་ཡང་མེད། ད་དཔེ་བྱ་ཡོང་དུས་ག་ལ། ཇི་ལྟར་མེ་ལོང་མ་བརྟེན་པར་རང་བཞིན་གཟུགས་བརྙན་མི་སྣང་ལྟར། དེ་བཞིན་ཕུང་པོ་མ་བརྟེན་པར་ངར་འཛིན་པ་དང་དེ་ཡང་འདྲ། བྱས་ཙང་ད་མེ་ལོང་མེད་ན། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། མེ་ལོང་ནང་གི་བྱད་ཀྱི་གདོང་པ་གི་གཟུགས་བརྙན་ཤར་བ་ལ་གཞི་མེ་ལོང་ཤར། མེ་ལོང་ཡོད་དགོས་ཀྱི་འདུག་མེ་ལོང་ཡོད་པའི་ཐོག་ནས་རང་གི་གདོང་པ་ཕ་གིར་ལྟ་བ་དེའི་ཚེ་ན་ད་གི་ད་ཕ་གི་ནང་ལོགས་ལ་ཞལ་གྱི་གཟུགས་བརྙན་ཤར་གྱི་ཡོད་རེད་མ་གཏོགས། མེ་ལོང་མེད་ན་གདོང་པའི་གི་གཟུགས་བརྙན་དེ་ཕ་གི་ནང་གང་ཤར་ཡ་ག་མི་འདུག་བ། དཔེ་དེ་བཞིན་དུ་ཕུང་པོ་ལ་མ་བརྟེན་པ། ང་ཚོ་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་ལ་མ་བརྟེན་པ་ངའོ་འཛིན་པའི་བློ་ཅིག་སྐྱེ་ཡ་ཁོ་རང་ཡོད་མ་རེད། རེད་བ། ངའོ་སྙམ་པའི་བློ་སྐྱེ་བ་ལ་ཕུང་པོ་བློ་ཡུལ་དུ་ཤར་དགོས་རེད། དཔེར་ན་མི་གཅིག་བློ་ཡུལ་དུ་ཤར་བ་ལ་མི་བྱེ་བྲག་པ་གཅིག་གིས་ད་བློ་ཡུལ་དུ་ཤར་བ་ལ་མི་བྱེ་བྲག་པ་དེ་གི་ཕུང་པོ་བློ་ཡུལ་དུ་ཤར་ནས་མི་དེའོ་སྙམ་པའི་བློ་ཤར་དགོས་ནོ་མ་གཏོགས། ཕུང་པོ་བློ་ཡུལ་དུ་གང་མ་ཤར་བ་དེ་དང་དེ་ཟེར་ཅིག་བློ་ཡུལ་དུ་ཤར་ཡོད་མ་རེད། ད་དེ་རེད་ཤག་ཕུང་པོ་རྣམས་ལ་མ་བརྟེན་པ་ངར་འཛིན་པ་ཡང་དེ་དང་འདྲ། ད་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཐར་པའི་རྒྱུ་ཡིན་པ་དེ་ལུང་དྲངས་ནས་ཁུངས་དྲངས་ནས་གསུངས་བཞག་པའི་གཞུང་དེ་དེ་རེད། འཕགས་པ་ཀུན་དགའ་བོ་ཡིས་ནི། དེ་ལྟ་བུ་ཡི་དོན་བསྡུས་ནས། ཆུ་ལ་མེ་ཏོག་བདག་ཉིད་ཀྱིས། དགེ་སློང་རྣམས་ལ་བཟླས་ཏེ་སྨྲས། ད་སྔོན་གྱི་མདོའི་ནང་ལོགས་ལ། མདོ་གི་ནང་ལོགས་ལ་ག་རེ་ཟེར་ན་འཕགས་པ་ཀུན་དགའ་བོ་ཟེར་དོ། འཕགས་པ་ཀུན་དགའ་བོ། འཕགས་པ་ཀུན་དགའ་བོ་གིས། དེ་ནས་ཤེར་ཕྱིན་གྱི་མདོ་སྡེ་གི་དོན་ཐོས། དོན་ཐོས་ནས་དེ་ནས་སྒོམ་བསམ་བྱས་པ་ལ་བརྟེན་ནས། ད་བསམ་སྒོམ་བྱས་པ་ལ་བརྟེན་ནས་དེའི་དོན་ཐོབ་ནས། རེད་བ། དོན་ཐོབ་ནས་དེ་ནས་ག་རེ་ཟེར་བ་རེད། སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་ནས། དེ་ནས་ཁོ་རང་གི་ཆོས་གྲོགས་དགེ་འདུན་རྣམས་ལ་སྨྲས་ནས། དགེ་སློང་རྣམས་དེ་ཉམས་ལེན་བྱས་པ་ལ་བརྟེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡོད་པ་དེ་བཅོམ་ལྡན་འདས་ཀྱིས་ལུང་ནང་གསུངས་འདུག་བ། བྱས་ཙང་ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཐར་པ་ཐོབ་པའི་རྒྱུ་ཡིན་པ་དེ་རིགས་པའི་ཐོག་ནས་གྲུབ་ཡིན་ན་ཡང་རྦད་དེ་ཉོན་མོངས་ཀྱི་རྩ་བ་དེ་མ་རིག་པ་རེད། མ་རིག་པ་དེ་མེད་པ་བཟོ་ཡ་ཅིག་ཡོད་པ་ཁོ་གཏན་ནས་གྲུབ། ད་རང་བཞིན་གྱིས་གྲུབ་མེད་པ་ཁོ་ལ་འགལ་ཟླ་གཉེན་པོ་ཅིག་འགལ་ཟླ་ཟེར་དགོས་རེད། དེ་མེད་པ་ཟད་རུང་ཡིན་པ་དེ་རིགས་པའི་ཐོག་ནས་གྲུབ་ཡ་ཅིག་འདུག་ད་ལུང་གི་ཐོག་ནས་ད་ལྟ་དེ་འཕགས་པ་ཀུན་དགའ་བོ་གིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ། ད་སྟོང་ཉིད་རྟོགས་པའི་བློ་ཉམས་ལེན་བྱས་ནས། དེ་ནས་དགྲ་བཅོམ་པའི་ག་ས། ཆོས་གྲོགས་གཞན་རྣམས་ལ་བཤད་པ་ལ་བརྟེན་ནས། ཆོས་གྲོགས་གཞན་གྱིས་ཡང་དེ་ཉམས་ལེན་བྱས་པ་ལ་བརྟེན་ནས་ཐར་པ་ཐོབ་པ་དེ་བཅོམ་ལྡན་འདས་ལུང་ལ་གསུངས་པ་ཡིན་དུས། ད་དེ་ལུང་ཚད་མ་ཆགས་བསྡད་ཡོད་རེད། རེད་བ། ལུང་ཚད་མ་ཆགས་ཡོང་དུས་ད་ལུང་ལ་བརྟེན་ནས་ད་ཅིག་གི་ཡིད་ཆེས་བྱེད་དགོས་ཡ་ཅིག་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཐར་པ་ཐོབ་པའི་རྒྱུ་ཡིན་པ་དེ་ལུང་ལ་བརྟེན་པ་དེ་ལ་བརྟེན་ནས་ཡིད་ཆེས་བྱེད་དགོས་ཀྱི་རེད་གསུངས་ཤིང་། ད་དེ་གསུང་དགོས་ས་རེད། ད་དེའི་གཞུག་གུ་དེ་ལ། ད་དེའི་གཞུག་གུ་དེ་ལ་དེ་རེད་དོ། འཁོར་བ་ལ་མར་སྐྱེ་སྟངས་འདྲ་བོ་ཅིག་འཁོར་བ་ལ་འཇུག་སྟངས་འདྲ་བོ་ཅིག་འཁོར་བ་ལ་འཇུག་སྟངས་རིམ་པ་དེ་འདི་རེད་ཤག་ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡུལ་ལ་ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན། ད་ཇི་སྲིད་གང་ཟག་རང་ཉིད་ཀྱིས་ཇི་སྲིད་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ་ང་བདེན་པར་འཛིན་པའི་བདེན་འཛིན་ཡོད་པ་ཐག་ཆོད་པ་རེད། ཇི་སྲིད་ཕུང་པོར་རང་བཞིན་གྱིས་གྲུབ་པར་འཛིན་པ་ཡོད་པ་དེ་སྲིད་དུ། དེ་ནས་ང་རང་བཞིན་གྱིས་གྲུབ་པ་ཡོད་པར་འཛིན་པའི་བློ་ཡོད་པ་ཐག་ཆོད་པ་རེད། དེ་ཡོད་པ་ཡིན་ན། ང་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་ཡོད་པ་ཡིན་ན། ང་རང་ངོས་ནས་གྲུབ་པར་འཛིན་པའི་བློ་ཡོད་པ་ཡིན་ན། དེ་ནས་གཅིག་གིས་དངོས་པོ་གནས་ལུགས་ལ་རྨོངས་པ་རེད། དངོས་པོ་གནས་ལུགས་ལ་རྨོངས་པ་ཡིན་དུས་དེའི་དབང་གིས་ལས་བསགས་ཡོང་གི་རེད། ད་གནས་ལུགས་ལ་རྨོངས་པའི་རྨོངས་པ་གཅིག་དང་། དེ་ནས་ག་རེ་ཟེར་བ། ལས་འབྲས་ལ་རྨོངས་པའི་རྨོངས་པ་གཉིས་ཀྱི་དབང་གིས་དེ་ནས་ལས་བསགས་ཡོང་གི་རེད། ལས་བསགས་པའི་དབང་གིས་ལས་དེ་ལ་ཡང་སྲེད་ལེན་གྱིས་གསོས་བཏབ་ནས། དེ་ནས་ལས་སྐྱེ་བ་ཕྱི་མ་འགྲུབ་བྱེད་ཀྱི་ད་ཅིག་གི་ལས་དེ་གྲུབ་ནས། དེ་ནས་སྐྱེ་བ་ཕྱི་མ་ལ་ཡང་སྐྱེ་བ་ལེན་གྱི་རེད། རེད་བ། ད་དེ་ཡིན་དུས། རྩ་བ་ཤེས་རབ་ཀྱི་རབ་བྱེད་ག་རེ་གཅིག་ནང་ལ་མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཟེར་གྱི་བ། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཟེར། མ་རིག་དེ་ད་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དེ་དང་གང་ཟག་བདེན་པར་འཛིན་པའི་བདེན་འཛིན་གཉིས་པོ་དེ་མ་རིག་པ་བཞག་ཡོད་རེད། མ་རིག་པ་དེས་ང་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དང་གང་ཟག་བདེན་པར་འཛིན་པའི་བདེན་འཛིན་མ་རིག་པ་དེ་གིས་ད་རྐྱེན་བྱས་ནས། དེ་ནས་གནས་ལུགས་ལ་རྨོངས་པའི་དབང་གིས་ལས་བསགས་ནས་འཁོར་བ་སྐྱེ་གི་རེད་ཟེར་ཏེ་རྩ་བ་ཤེས་རབ་ན་ཡོད་རེད་བ། འོ་ད་དེ་འདྲས་གསུང་གི་འདུག་རྩ་བ་ཤེས་རབ་ན་ཡོད་རེད། ད་ལྟ་དེ་གཅིག་པ་གཅིག་པ་རེད་དོ། ད་དེ་འདྲ་ཡིན་ཙང་ད། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དང་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་མ་སེལ་བའི་རིང་ལ་ཡང་ད། འཁོར་བ་ལ་འཁོར་སྟངས་དེ་རྦད་དེ་གཅིག་གི་ལས་དང་ཉོན་མོངས་དང་སྡུག་བསྔལ་དེ་ཚོ་ཕན་ཚུན་གཅིག་ལ་གཅིག་བརྟེན་བྱས་ནས་ད་རྒྱུན་མ་ཆད་འཁོར་གྱི་རེད། དེ་ལ་ད་ཅིག་བདེན་འཛིན་དེ་ལ་ཡང་ཐར་ཐབས་དང་འཁོར་བ་ག་རེ་ཟེར་བ་ད་ཐར་པ་ཐོབ་ཡ་ལ་འབད་བརྩོན་མ་བྱས་པ་ཡིན་ན། དེ་ནས་ཐོག་མ་དབུས་བར་མེད་པ་བྱས་ནས་ལས་ཉོན་གྱི་ལས་དང་ཉོན་མོངས་ཀྱི་དབང་གིས། དེ་ནས་ལས་དང་ཉོན་མོངས་སྡུག་བསྔལ་བདེན་པ་དེ་ཚོ་ད་རྒྱུན་མ་ཆད་པ་རྦད་དེ་འཁོར་བསྡད་རེད་གསུངས་བཞག་པའི་རྩ་བ་དེ་འདིར་བཞག་ལམ་གསུམ་ཐོག་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་མགལ་མེ་ཡི། དཀྱིལ་འཁོར་ལྟ་བུ་ཕན་ཚུན་གྱི། རྒྱུ་ཅན་དུ་ནི་འཁོར་བར་འགྱུར། ད་དེ་གི་རྩ་བ་དེ་རེད་ར། ད་ཅིག་གི་ཐར་པ་སྒྲུབ་ཡག་གི་རྒྱུ་ནི་བདག་མེད་རྟོགས་པའི་ཤེས་རབ་རེད། ཐར་པ་ཐོབ་ཡག་ལ་འགལ་རྐྱེན་གཙོ་བོ་བྱེད་མཁན་དེ་གང་ཟག་བདག་འཛིན་དང་ཆོས་ཀྱི་བདག་འཛིན་ཆགས་བསྡད་ཡོད་རེད། ད་དེ་གི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཐོབ་ཡག་ལ་འབད་བརྩོན་མ་བྱས་པ་ཞིག་ད་དུང་ཡང་དེ་འདྲ་བྱས་བདག་འཛིན་དེ་གཞན་དབང་དུ་བཏང་པ་ཡིན་ན། དེ་ནས་དེའི་དབང་གིས་ལས་རེད་བ། དེའི་དབང་གིས་ ཉོན་མོངས་རེད་བ། ཉོན་མོངས་ཀྱིས་ཉོན་མོངས་དབང་གིས་ལས་བསགས། ལས་དེ་གི་འབྲས་བུ་སྡུག་བསྔལ་བདེན་པ་ཟེར་ཏེ་འཁོར་ལོ་རྦད་དེ་རྒྱུན་མ་ཆད་པར་འཁོར་བསྡད་ཀྱི་རེད། དཔེར་ན་མགལ་མེའི་འཁོར་ལོ་ཟེར་དུས་མགལ་མེའི་འཁོར་ལོ། མགལ་མེའི་འཁོར་ལོ་ལབ་དུས་ང་རང་ཚོ་ལ་ཤིང་གཅིག་ལ་མེ་སྤར། དེ་ནས་དེ་དཀྲུག་དཀྲུག་བཏང་བས་ན་སྐོར་ར་བརྒྱབ་པས་ན་རྦད་དེ་ག་ས་འཁོར་ལོ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ཨོ་དེ་ནང་བཞིན་བྱས་ནས་དེ་ནས་ལས་བསགས། ཉོན་མོངས་ཀྱིས་ལས་བསགས། སྡུག་བསྔལ་བདེན་པ། དེ་འདྲའི་བྱས་ནས་འཁོར་རྦད་དེ་ཕན་ཚུན་གཅིག་ལ་གཅིག་བརྟེན་བྱས་ནས་འཁོར་ལོ་རྒྱུན་མ་ཆད་པར་འཁོར་བསྡད་པ་ཅིག་ཡོང་གི་རེད། དེ་ཡིན་དུས་ག་ལ་ད་འཁོར་བ་འདི་ལ་འཁོར་ཡ་འཁོར་བ་འདི་ལས་ཐར་ཡ་གི་ད་ཅིག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་ཡ་ལ་འབད་རྩོལ་བྱེད་དགོས་རེད་གསུང་གི་རེད། ད་འདི་རྩ་བ་དེ། ད་དེ་འཁོར་བ་ལ་འཁོར་བའི་དཔེ་དེ་རེད་བ། རེད་བ། རྟེན་འབྱུང་ག་རེ་ཟེར་བ་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་ཡ་ལ་འབད་རྩོལ་མ་བྱས་ན་འཁོར་བ་ལ་འཁོར་བའི་དཔེ་དང་བཅས་པ་གསུངས་བཞག་པ་དེ་བྱས། དེ་ནས་འཁོར་བ་ལས་ལྡོག་ཡག་གི་རིམ་པ་ཡོད་མ་རེད་པས་ཟེར་ན་ལབ་པས་ན། འཁོར་བ་ལས་ལྡོག་ཡག་གི་རིམ་པ་ཡོད་མ་རེད་པས་ཟེར་ན། ལྡོག་པའི་རིམ་པ་དེ་ག་རེ་ཟེར་ན། དེ་ནི་རང་གཞན་གཉིས་ཀ་དང་། དུས་གསུམ་གྱིས་ནི་མ་ཐོབ་ཕྱིར། ངར་འཛིན་པ་ནི་ཟད་པར་འགྱུར། དེ་ནས་ལས་ནི་སྐྱེ་བ་ཡིན། ད་དེ་གིས་ག་རེ་གསུང་གི་འདུག་ཟེར་ནའང་ལྡོག་པའི་རིམ་པ་རེད། འཁོར་བ་ལས་ལྡོག་པའི་རིམ་པ། ད་རྟེན་འབྱུང་ཟེར་དེ་རྟེན་འབྱུང་གི་མིང་ཁོ་རང་རྟེན་འབྱུང་ཟེར་དུས་ག་ལ་བརྟེན་ནས་འབྱུང་བ་ཟེར་དུས་རྟེན་ཟེར་དུས་ག་ལ་ལྟོས་ནས་གྲུབ་པ། འབྲེལ་ལབ་དུས་ག་ལ་ད་ཅིག་གིས་མེད་པ་མ་ཡིན་པ་ཡོད་པ། ད་ཅིག་གིས་མཐའ་གཉིས་བསལ་བ་ཞིག་གསུང་གི་ཡོད་རེད། མཐའ་གཉིས། མཐའ་གཉིས་བསལ་བ་ཞིག་གསུང་འདུག་མཐའ་གཉིས་དེ་ག་རེ་རེད། རྟག་མཐའ་ཆད་མཐའ། ད་རྟེན་འབྲེལ་ཟེར་ཡ་གི་མཐའ་གཉིས། རྟེན་འབྲེལ་ཞེས་པའི་སྒྲ་དེ་གིས་མཐའ་གཉིས་སེལ་གྱི་ཡོད་རེད། རྟེན་འབྲེལ་ཞེས་པའི་གི་ད་སྒྲ་སྦྱོར་རོ། འོ་འདི་གི་རྟག་མཐའ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་དང་ཆད་མཐའ་ཐ་སྙད་དུ་མེད་པར་འཛིན་པའི་འཛིན་པ་གཉིས་སེལ་གྱི་ཡོད་རེད། དེ་ཡིན་དུས་ག་ལ་རྟེན་འབྱུང་དེ་རྟེན་འབྲེལ་དེ་རང་བཞིན་གྱིས་གྲུབ་པ་རེད་པས་ཟེར་ན། རྟེན་འབྱུང་ཁོ་རང་རང་བཞིན་གྱིས་གྲུབ་པ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། རྟེན་འབྱུང་རང་བཞིན་གྱིས་གྲུབ་ཡོད་མ་རེད། རྟེན་འབྱུང་ཟེར་ཡ་དེ་ཐོག་དང་པོ་ནས་རང་བཞིན་གྱིས་གྲུབ་ཡོད་མ་རེད། དེ་ནས་འདས་པའི་དུས་ལ་རང་བཞིན་གྱིས་གྲུབ་ཡོད་མ་རེད། ད་ལྟ་བའི་དུས་ལ་རང་བཞིན་གྱིས་གྲུབ་ཡོད་མ་རེད། མ་འོངས་པའི་དུས་ལ་ཡང་རང་བཞིན་གྱིས་གྲུབ་ཀྱི་མ་རེད། རེད་བ། འདས་པའི་དུས་ལ་རང་བཞིན་གྱིས་སྐྱེས་ཡོད་མ་རེད། ད་ལྟ་བའི་དུས་ལ་རང་བཞིན་སྐྱེས་ཡོད་མ་རེད། མ་འོངས་པའི་དུས་ལ་རང་བཞིན་སྐྱེ་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་རྟེན་འབྱུང་གི་དོན་དེ་ཁོང་དུ་ཆུད་ནས་རྟེན་འབྱུང་ཟེར་ཡ་གི་དོན་དེ་ཁོང་དུ་ཆུད་ནས་གོམས་པ་བྱས་པས་ན། དེ་ནས་རྟེན་འབྱུང་གི་དོན་དེ་ཁོ་ན་ཉིད་ག་རེ་ཟེར་ཁོང་དུ་ཆུད་ནས་གོམས་པ་བྱས་པས་ན། དེ་ནས་དངོས་པོ་གནས་ལུགས་ཟེར་ཅིག་ད་བྱེད་པ་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཅིག་རྙེད་ཀྱི་རེད། ད་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་རྙེད་པས་ན་དེ་གོམས་པ་ལ་བརྟེན་ནས་རང་བཞིན་གྱིས་གྲུབ་པ་རེད་བསམ་པའི་བློ་དེ་དེ་ནས་ཕར་ཟད་འགྲོ་གི་རེད། དེ་ཟད་པས་ན་དེ་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་གི་འཛིན་པ་དེ་ཟད་པས་ན། དེའི་དབང་གིས་ལས་བསགས་ཡ་དེ་ཟད་འགྲོ་གི་རེད། དེའི་དབང་གིས་སྐྱེ་བ་དེ་ཟད་འགྲོ་གི་རེད། དེ་གསུང་ཡ་དེ་འདི་རེད་བ། དེ་ནི་རང་གཞན་གཉིས་ཀ་དང་། དུས་གསུམ་ཉིད་དུ་མ་ཐོབ་ཕྱིར། ངར་འཛིན་པ་ནི་ཟད་པར་འགྱུར། དེ་ནས་ལས་དང་སྐྱེ་བ་ཡིན། སྐྱེ་བ་ཟད་འགྲོ་གི་རེད། རེད་བ། ད་དེ་ཡིན་བ། རྟེན་འབྲེལ་གྱི་མདོ་མ་རེད། རྟེན་འབྲེལ་གྱི་མདོའི་ནང་ལོགས་ལ་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ནའང་ཟེར་ཆོག་ར། དེས་ཆོས་ཉིད་འམ་གནས་ལུགས་མཐོང་གི་རེད། སུས་ཆོས་ཉིད་འམ་གནས་ལུགས་མཐོང་པ་ཡིན་ན་དེ་ནས་དེ་བཞིན་གཤེགས་པ་མཐོང་བར་འགྱུར་རོ་ཟེར་དུས་ག་ལ། ད་དེ་བཞིན་གཤེགས་པ་ཟེར་དུས་སྤངས་རྟོགས་ཀྱི་མཐར་ཕྱིན་པའི་གོ་འཕང་དེ་ཐོབ་ཀྱི་རེད་གསུངས་འདི་རེད་བ། རྩ་བ་འདི་རེད་བ། ནས་དེ་ག་རེ་ད། དེ་རེད། དེ་ནས་དེ་ཞུ་གི་འདི་ལ། དེ་ནས་འཁོར་བའི་རྒྱུ་འབྲས། འཁོར་བའི་གི་རྒྱུ། འཁོར་བའི་གི་ད་འཁོར་བ། འཁོར་བ་ཟེར་ཡ་གི་འཁོར་བའི་གི་རྒྱུ་ག་རེ་རེད། འཁོར་བའི་གི་རྒྱུ་ག་རེ་རེད། ད་ལས་དང་ཉོན་མོངས་རེད་བ། ལས་ཉོན་གཉིས། དེ་འབྲས་བུ་ག་རེ་རེད། འཁོར་བའི་གི་འབྲས་བུ་དེ་ད། འཁོར་བའི་གི་ད་ག་རེ་ཟེར་བ་རེད་ད། འཁོར་བའི་གི་རྒྱུ་དེ་ལས་ཉོན་གཉིས་བཞག་ནས་དེ་གི་འབྲས་བུ་དེ་ད་སྡུག་བསྔལ་བདེན་པ་བཞག་མ་རེད། ད་འཁོར་བ་པོ་གི་མྱོང་བར་གྱུར་པའི་གི་ད་ཚོར་བ་སྡུག་བསྔལ་རེད་བ། དེ་ཚོ་བཞག་ཆོག་མི་རུང་རྒྱུ་འབྲས་ཟེར་དུས་ད་འཁོར་བའི་གི་རྒྱུ་འཁོར་བའི་གི་འབྲས་བུ། དེ་ནས་ཐར་པའི་གི་རྒྱུ་ཐར་པའི་གི་འབྲས་བུ། དེ་འདྲས་གཅིག་གི་འཁོར་བའི་གི་རྒྱུ་དང་འཁོར་བའི་གི་འབྲས་བུ་དེ། ད་ཅིག་གི་བདག་མེད་པའི་དེ་ཁོ་ན་ཉིད་མཐོང་བ་ལ་བརྟེན་ནས་ཟད་པ་ཞིག་ཉིད་མཐོང་ཡོང་དུས། མཐོང་ཡོང་དུས། དེ་ནས་དེ་ཁོ་ན་ཉིད་མཐོང་ཡོང་ཁོང་དུ་ཆུད་པ་རྣམས་ཀྱིས་ད་ཅིག་གི་དངོས་པོ་གནས་ལུགས་ག་རེ་ཟེར་བ་ད་དངོས་པོ་གནས་ལུགས་དེ་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་མཁན་གྱི་སྐྱེས་བུ་དམ་པ་རྣམས་ལ་དེ་ནས་རྟག་མཐའ་དང་ཆད་མཐའ་ཟེར་ཞིག་རྟག་པ་རང་བཞིན་གྱིས་གྲུབ་པ་རེད་བསམ་པ་ཅིག་དང་ཆད་མཐའ་ཐ་སྙད་དུ་མེད་པ་རེད་བསམ་པ་ཅིག་ཡོང་གི་མ་རེད། རེད་བ། འཁོར་བའི་གི་རྒྱུ་འབྲས། འཁོར་བའི་གི་རྒྱུ་འབྲས། འཁོར་བ་གི་རྒྱུ་དང་འབྲས་བུ་ག་འདྲ་སེ་སྐྱེ་གི་རེད། རྒྱུ་ག་རེ་རེད། རྒྱུ་མ་རིག་པ་ནས་བཟུང་སྟེ་བྱས་རེད་བ། འབྲས་བུ་ག་རེ་རེད། ད་འདི་མ་ཞེས་སྡུག་བསྔལ་བདེན་པའི་ཆ་དེ་བཞག་ཆོག་མིན་འགྲོ། ང་ཚོ་ནམ་རྒྱུན་འདི་ཞིག་ཡོད་ར། རྟེན་འབྲེལ་ཡན་ལག་12་བཞག་ཡོང་དུས་ག་ལ། རྟེན་འབྲེལ་ཡན་ལག་12་ཡོད་རེད་བ། དེའི་ནང་ལོགས་ལ་ཕར་རྒྱུ་འབྲས་འབྲས་བུ། རྒྱུ་འབྲས་ཀྱི་ད་ག་རེ་ཟེར་བ་རེད། རྒྱུ་འབྲས་ཀྱི་རྣམ་གཞག་ཕར་བགོ་བཤའ་བརྒྱབ་པས་ན། རྒྱུ་དེ་ལ་ལས་ཉོན་གཉིས། ལས་གཅིག་བྱས་ཉོན་མོངས་གཅིག་བྱས། འབྲས་བུ་དེ་སྡུག་བསྔལ་བདེན་པ་བཞག་གི་བ། འོ་ད་དེ་ཚོ་སོ་རེ་ཅིག་འཁོར་བའི་རྒྱུ་འབྲས་རེད་བ། འཁོར་བའི་རྒྱུ་འབྲས་དེ་ད་ཟད་པ་ཟད་ཡ་ཡོད་རེད། རྒྱུ་ཟད་ན་འབྲས་བུ་ཟད་འགྲོ་གི་རེད། ཟད་པ་མཐོང་མཁན་གྱི་ད་དངོས་པོ་གནས་ལུགས་མཐོང་མཁན་གྱི་ད་དངོས་པོ་ཅིག་གི་ག་རེ་ཟེར་བ་རེད། ད་དངོས་པོ་གནས་ལུགས་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་མཁན་རྣམས་ལ་དེ་ནས་རྟག་མཐའ་བདེན་པར་གྲུབ་པ་རེད་བསམ་པ་ཞིག་དང་། ཨ་ནི། ཆད་མཐའ་ཐ་སྙད་དུ་མེད་པར་སེམས་པའི་བློ་དེ་དུས་ནམ་ཡང་ཡོང་གི་མ་རེད་གསུངས་ཡ་རྩ་བ་འདི་རེད། དེ་དག་རྒྱུ་འབྲས་སྐྱེ་བ་དང་དེ་དག་ཟད་པ་ཉིད་མཐོང་ནས། ཡང་དག་ཉིད་དུ་འཇིག་རྟེན་ལ། ཡོད་མེད་ཉིད་དུ་མི་སེམས་སོ། འོ་ཡ། ད་དེའི་འོག་ལ་རྩ་བ་གཅིག་ཞུ་བཞིན་འདི་ནི་འགྲིག་ས་རེད། ད་སྟོང་ཉིད་རྟོགས་པའི་ཕན་ཡོན་ཟེར་གྱི་རོ། སྟོང་ཉིད་རྟོགས་ན་ཕན་ཡོན་ག་རེ་ཡོང་གི་ཡོད་རེད་ལབ་ན། སྡུག་བསྔལ་ཐམས་ཅད་ཟད་པ་ཡི། ཆོས་དེ་ཐོས་ནས་རྟོག་མེད་པ། མི་འཇིགས་གནས་ལ་སྡང་བ་དག། ཡོངས་སུ་མི་ཤེས་ཆེས་སྐྲག་གོ། ད་སྟོང་ཉིད་མཐོང་པ་ཡིན་ན་ཟེར་བ། སྟོང་ཉིད་ཀྱི་དེ་ཁོ་ན་ཉིད་མཐོང་པ་ཡིན་ན་ད་སྡུག་བསྔལ་ཐམས་ཅད་ཟད་འགྲོ་གི་ཡོད་རེད། རེད་བ། སྡུག་བསྔལ་གྱི་རྒྱུ་ཟད་འགྲོ་གི་ཡོད། སྡུག་བསྔལ་གྱི་རྒྱུ་ག་རེ། ལས་དང་ཉོན་མོངས་རེད། དེའི་ནང་ནས་ཉོན་མོངས་རེད། ཉོན་མོངས་ཀྱི་རྩ་བ་མ་རིག་པ་རེད། མ་རིག་པའི་ད་གཉེན་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཅི་རེད། སྐད་ད་དཔེ་དེ་མ་རིག་པ་ཅིག་ཁ་གཏད་འདྲ་བོ་རེད། ཁ་གཏད་འདྲ་བོ་ཟེར་བ་རེད། མ་རིག་པ་གཏན་སེལ་བྱེད་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། དེའི་དབང་གིས་ད་སྟོང་ཉིད་རྟོགས་པའི་ཤེས་རབ་དབང་མ་རིག་པ་ཟད་འགྲོ་ག་རེ་ཟེར། མ་རིག་པ་དང་སྡུག་བསྔལ་ཟད་པ་ཡིན་ཙང་ད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕན་ཡོན་ཆགས་བསྡད་ཡོད་རེད། རེད་བ། ད་དེ་འདྲ་བའི་སྟོང་ཉིད་རྟོགས་པའི་ཤེས་རབ་དེ། ག་རེ་ཟེར་བ་རེད། ཕན་ཡོན་དེ་འདྲ་ཡོད་པ་ཡིན་ན། ད་རྟེན་འབྱུང་གི་དེ་ཁོ་ན་ཉིད་མཐོང་བའི་གི་དོན་དེ་ལ་ཡང་ད་བླུན་པོ་རྣམས་ཀྱིས་རྟོག་དཔྱོད་མེད་པ། བླུན་པོ་ཟེར་དུས་ག་ལ་ད་རྒྱལ་བའི་གསུང་རབ་ལ་ཡང་ག་རེ་ཟེར་བ་རེད། ཐོས་བསམ་མ་བྱེད་མཁན་གྱི་ད་ཅིག་གི་གང་ཡང་མི་ཤེས་མཁན་གྱི་བླུན་པོ་དེ་ཚོ་གིས་སྟོང་ཉིད་ལ་ཡང་རྟོག་དཔྱོད་མ་བྱས་པ་བྱས། ག་འདྲས་འདུག་དཔྱད་པ་གང་ཡང་མི་བྱེད་པ། རེད་བ། དཔྱད་པ་གང་ཡང་མི་བྱེད་པ། དེ་ནས་ཅིག་གི་མཁས་པ་ཟེར་དུས་ག་ལ་སྟོང་ཉིད་ཀྱི་དོན་ལ་དཔྱད་པ་བྱས་ནས་སྟོང་ཉིད་ཀྱི་དོན་ངེས་པ་རྙེད་པའི་མཁས་པ་དེ་ཚོ་གིས་འཇིགས་པ་མི་བཟད་གནས་དེ་ལ་དེ་ནས་བླུན་པོ་དེ་ཁོ་ན་ཉིད་ལ་རྟོག་དཔྱོད་མེད་དུ་ཉིད་བླུན་པོ་རྣམས་ཀྱིས་སྡང་བ་བྱེད་ཀྱི་ཡོད་རེད། མ་དགའ་བ་བྱེད་ཀྱི་ཡོད་རེད། སྐུར་བ་བཏབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྐུར་བ་བཏབ་ནས་དེ་ནས་གནས་ལུགས་ལ་ཡང་གནས་ལུགས་ཀྱི་དོན་ཇི་ལྟ་བ་བཞིན་མི་ཤེས་ཙང་དེ་སྐྲག་པ་སྐྱེ་གི་ཡོད་རེད། བླུན་པོ་ཚོ་སྐྲག་པ་སྐྱེ་གི་ཡོད་རེད། མཁས་པ་ཚོ་གིས་དེ་སྐྲག་པ་སྐྱེ་རྒྱུའི་ཚབ་ལ་དེ་ཡང་དག་པ་གནས་ལུགས་ཡང་དག་པ་ཞིག་མཐོང་ནས་དེ་ཉམས་སུ་བླངས་ནས་དེ་ནས་ཉམས་ལེན་བྱས་ནས་མཐར་སྡུག་བསྔལ་གཏན་སེལ་བྱེད་ཀྱི་ཡོད་རེད། ད་དེ་སྟོང་ཉིད་མཐོང་བའི་ཕན་ཡོན་གསུང་གི་འདུག་འོ་ཡ། ད་དེ་རིང་འདིར་བཞག་གོ། སྟོང་ཉིད་མཐོང་བའི་ཕན་ཡོན་ཟེར་ས་བར་དུ།